རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ལྷག་དཀར་བཟང་། ཚང་མ་བསྐྱར་དུ་མཇལ་བ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་རིང་ལྷག་དཀར་བཟང་། ང་ཚོ་དེ་ཐོག་ཁ་སྒང་ལ་བསང་གསོལ་བཏང་གི་ཡོད་རེད། ད་ལྟ་བསང་གསོལ་བཏང་ག་སླེབས་ཡིན། ང་ཚོ་ཆུ་ཚོད་7་པ་ནས་འགོ་བཙུགས་དགོས་རེད། ད་མི་ཚང་མ་ག་ལེ་ག་ལེ་སླེབས་འདུག་དེ་རེད་ང་ཚོ་བསང་གསོལ་བཏང་ས། ཨ་ནི་ཆུ་ཚོད་7་པ་ཟིན་གྱི་རེད་དོ། ཨ་ནི་ད་ནི་མི་འགའ་ཤས་ཤིག་སླེབས་ཤག་ལྷག་དཀར་བཟང་། ཐམས་ཅད་སངས་བྱང་ཆུབ་སེམས་དཔའ། ཐམས་ཅད་སངས་གནས་བརྟན་ཆེན་པོ། 16་སངས་འཛམ་གླིང་རྒྱན་དྲུག 12་སངས་རྒྱ་གར་དྲུག 18་སངས་རྙིང་མ་བརྒྱུད་པའི། བླ་མ་སངས་བཀའ་གདམས་བརྒྱུད་པའི། བླ་མ་སངས་བཀའ་བརྒྱུད་བརྒྱུད་པའི། བླ་མ་སངས་ནང་པའི་བརྒྱུད་པའི། བླ་མ་སངས་ནང་པའི་བརྒྱུད་པའི། བླ་མ་སངས་རྩ་བའི་བླ་མ། བརྒྱུད་ཀྱི་ལྷ་ཚོགས་སངས་རྣལ་འབྱོར་བརྒྱུད་ཀྱི་ལྷ་ཚོགས་སངས་སྤྱོད་པའི་བརྒྱུད་ཀྱི་ལྷ་ཚོགས་སངས་བྱ་བའི་བརྒྱུད་ཀྱི་ལྷ་ཚོགས་སངས་ཉི་ཚེ་མགོན་པོ། འཁོར་བཅས་སངས་འབུམ་པ་བྲམ་ཟེ། འཁོར་བཅས་སངས་ཕྱག་བཞེས་མགོན་པོ། ལྷ་ཚོགས་སངས་རྣམ་སྲས། འཁོར་བཅས་སངས་ཆོས་རྒྱལ་ཡབ་ཡུམ། འཁོར་བཅས་སངས་དབང་པོ་རྒྱལ་མོ། འཁོར་བཅས་སངས་རང་བྱུང་རྒྱལ། འཁོར་བཅས་སངས་ནམ་མཁའི་གོས་ཅན། འཁོར་བཅས་སངས་ཞལ་བཞེས་ཡབ་ཡུམ། འཁོར་བཅས་སངས་མགོན་པོ་དཔལ་གྱི་ལྷ་ཚོགས་སངས་དུར་ཁྲོད་བདག་པོ། འཁོར་བཅས་སངས་བོད་ཚེ་བྲམ་ཟེ། འཁོར་བཅས་སངས་འཁོར་བཅས་སངས་ཨ་ཞེ་ཆོས་སྒྲོན། འཁོར་བཅས་སངས་ཚེ་རིང་ཅན་མ། འཁོར་བཅས་སངས་འཛམ་གླིང་བརྟན་མ། 12་སངས་རྡོ་རྗེ་གཡུ་སྒྲོན། འཁོར་བཅས་སངས་རྡོ་རྗེ་གྲགས། སངས་སྤྱོད་པའི་རྒྱུད་ཀྱི། འཁོར་བཅས་སངས་དེ་ཉིད་རྡོ་རྗེ། འཁོར་བཅས་སངས་ལྷ་སྲིན་སྡེ་བརྒྱད། ཐམས་ཅད་སངས་ལྷ་བཙན་མ་ཆེན། འཁོར་རང་དང་ཇོ་བོ། འཁོར་རང་དང་ལྷ་སྲིན་སྡེ་བརྒྱད། དགུ་ལ་དང་ཡར་ལྷ་ཤམ་པོ། ལྷ་སྲིན་པའི་སྲིན་པོ་ཤམ་པོ། ལྷ་དགུ་དང་རྗེ་དགུ་ལ། གཞན་ནས་ཇོ་སློབ་དཔོན་གྱི་སྐད་ལ་ཡུལ་ལ། ལྷ་སྲིན་ཉི་ལ་ཟླ་བ། ལ་སོགས་པའི་ས་དང་རྒྱུ་སྐར། ཐམས་ཅད་སངས་ས་ཡི་ལྷ། ལ་སོགས་པའི་ས་དང་ཡུལ་ལྷ། ཐམས་ཅད་སངས་ཞི་ལ་སངས་ཀླུའི་སྟེང་པོ། ཐམས་ཅད་སངས་ཞི་ལ་བགྲོད་པའི། ལྷ་ལ་སངས་ཞི་ལ་འདོད་པའི། ཞི་ལ་སངས་ཐབས་ལ་གནས། མི་ལ་སངས་ཆུ་ལ་གནས་པའི། ཆུ་ལ་སངས་རླུང་ལ་གནས། རླུང་ལ་སངས་ཚེ་འཕེལ་སྐྱེད་པའི། ལྷ་ལ་སངས་སྟོང་གྲོལ་བྱེད་པའི་ལྷ་རྣམས་སངས། ཏྲེ་ཏཱ་ན་ན་ཧཱུྃ་ཕཊ། ཨོཾ་ཧཱུྃ་སམ་བྷ་ཝ་ཤེ་ཏོ་སམྦ་དྷརྨ་སམྦ་ཝ་ཤེ་ཏོ། ཧཱུྃ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རླུང་གི་དཀྱིལ་འཁོར་གྱི་བ་དན་གྱིས་མཚན་པ་དེའི་སྟེང་དུ་ར་ལས་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེའི་སྟེང་དུ་ཨ་ལས་མི་བསྐྱོད་དཀྱིལ་འཁོར་གསུམ་སྟེང་དུ་ཨ་ལས་བྱུང་བའི་ཐོད་པ་དཀར་པོ། དེའི་ནང་གི་བ་ལང་གི་ཤ་གོས་མཚན་པ། ལྷོ་ཨ་ལས་བྱུང་བའི་ཁྱིའི་ཤ་གོས་མཚན་པ། ནུབ་ཏུ་ཛ་ལས་བྱུང་བའི་གླང་པོ་ཆེའི་ཤ། དེའི་བྱང་དུ་ཁ་ལས་བྱུང་བའི་རྟའི་ཤ་ཧས་མཚན་པ། དབུས་སུ་ཧ་ལས་བྱུང་བའི་མིའི་ཤ་ལས་བྱུང་བའི་དྲི་ཆབ་མོས་མཚན་པ། ནུབ་བྱང་དུ་ཀ་ལས་བྱུང་བའི་བྱང་སེམས། ཀ་ལས་བྱུང་བའི་བྱང་སེམས་དཀར་པོ་ཞུས་མཚན་པ། བྱང་ཤར་དུ་ཀ་ལས་བྱུང་བའི་སྐར་མ་མེས་མཚན་པ། དབུས་སུ་ཝ་མེས་མཚན་པ། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་གསུམ་སྟེང་དུ་སྟེང་དུ་བརྩེགས་པར་གྱུར། རང་གི་ཐུགས་ཀའི་འོད་ལས་འོད་ཟེར་འཕྲོས་པས། ཐུབ་པའི་ཟེར་སྣང་ཞུ་ཞིང་བསྐུལ་བར་གྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་ཀུན་ནས་ཡི་གེ་གསུམ་ལ་རིམ་གྱིས་ཐིམ་པ། ཐུབ་པའི་ཧཱུྃ་གིས་ཞུ་བའི་ཧཱུྃ་གིས་ཁ་དོག་དྲི་མེད་ཀྱི་སྐྱོན་སྦྱངས། ཨོཾ་ས་དུས་ཀྱི་ཆེ་གི་ཨོཾ་གྱིས་མང་པོ་སྤེལ་ཞིང་སྤེལ་བར་གྱུར། ཨོཾ་ཨཱཿཧཱུྃ། བཀྲ་ཤིས་ཤོག་བྱིན་རླབས་དངོས་གྲུབ། བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས། བཀྲ་ཤིས་ཤོག་དངོས་གྲུབ་སྩོལ་བའི། བཀྲ་ཤིས་ཤོག་ཆོས་སྐྱོང་སྲུང་མའི། བཀྲ་ཤིས་ཤོག་བར་ཆད་ཞི་བའི། བཀྲ་ཤིས་ཤོག་ཡུལ་ལྷ་གཞི་བདག་བཀྲ་ཤིས་ཤོག་མཐུན་རྐྱེན་སྒྲུབ་པའི་བཀྲ་ཤིས་ཤོག་ཟབ་པའི་སྲིད་ཀྱི་བར་དུ་བརྟན་གྱུར་ཅིག་ཨ་ནི་ལགས་ཀྱི་སྟབས་ཏུ་ཆེ། ད་བསང་གསོལ་ཚར་བྱས་མི་ཚང་མ་འགྲོ་ཡ་གྲ་སྒྲིག་རེད་ཁྲོམ་སར། ད་ད་ལྟ་བསང་གསོལ་ཚར་སོང་། བསང་གསོལ་ཚར་བྱས་ཨ་ནི་ད་ལྟ་ཞོགས་ཇ་ཅིག་ཟ། ཨ་ནི་ད་ལྟ་ཁྲོམ་ས་ཐོན་འགྲོ་ཡ་ཡིན། རེས་གཟའ་ལྷག་པ་དེ་འདྲ་འགྲོ་གི་རེད་ཤག་དེ་ཀ་སི་ཊ་མར་མི་འདུག་ནི་ངས་དེ་ངས་ཁྲོམ་ས་ཅིག་སྟོན་འོ་ད་རེད་འདི། འདི་ངའི་ཁྲོམ་ས་རེད། གང་ལ་gents sweater, all ladies sweater འདི་རེད། ཤོལ་རེད། ཨ་ནི་འདི་ཕྱོགས་ལ་ལོང་རེད། རེད། འདི་བྱས། ཨ་ནི་འདི་ནི་མ་འདི། ལེ་ཌིས་ཀ་ཅི། ཨ་ནི་འདི་པོན་ཆུ། ད་རེས་གཟའ་ལྷག་པ་རྫོགས་སོང་། དེ་རེས་གཟའ་ལྷག་པ། ཉོབ་ས་དེ་དེ་གཉིས། ཨོ་དེ་ཅ་ལག་བླུག་དུས་རེད། སྒོ་རྒྱག་དུས་རེད་བསམ། དེ་རེས་གཟའ་ལྷག་པ་རྫོགས་སོང་། དེ་ད་རེས་གཟའ་ལྷག་པ་རྫོགས་སོང་། ད་ང་ཨ་ཅག་ང་གཉིས་ཡར་ལོག་འགྲོ་དེ། གོམ་པ་ཚུགས་ངེས་ཚུགས་ངེས། འགྲོ་དེ། ཚོང་བ་ཚང་མ་སྒོ་རྒྱག་ཚར་འདུག་དེ། མགྲོན་པོ་མེད་ན་རྡོ་རྗེ་གདན་སྟོང་པ་རེད་ལེན་དེ། མཆོད་རྟེན་སླེབས་སོང་། ལྷག་དཀར་བཟང་ཚང་མ་ལ། ད་རིང་གཟའ་ལྷག་པ་རྫོགས་སོང་། ཚོང་ག་རེ་ཡོད་ན་མེད་ན་གཟའ་ལྷག་པ་ཡག་པོ་བྱུང་སོང་། ཁྱི་ག་ད་ཤི་ཤི། མ་ཅི། ཨ་ཡ་ཡ། རྩེད་མོ་རྩེ་དེ་ཤི་ཁོ། ཨ་ནི་ད་དང་པོ་རེས་གཟའ་ལྷག་པ་དེ་ཉིན་བརྙན་ཐུང་དང་པོ་མཇུག་བསྡུ་རག་མ་སོང་། ཨ་ནི་དེ་རིང་བརྙན་ཐུང་དེ་མཇུག་བསྡུ་དགོས་བསམ་སོང་། ཨ་ནི་དེ་ངེད་ལ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་གུས་མོ་ང་རང་གི་བརྙན་ཐུང་འདི་ལ་ཨ་ནི་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་གུས་མོ་ང་རང་ག་ལེ་ག་ལེ་མུ་མཐུད་ནས་བརྙན་ཐུང་ད་ཡག་པོ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཚང་མ་ལོ་ཐུགས་འཇགས་པོ་གནང་རོགས་གནང་། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་གྲངས་མེད་ཡོད། ཨ་ནི་བརྙན་ཐུང་ལྟ་མཁན་གསར་པ་འདྲ་བྱས་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ལའིཀ་སྤྲད་རོགས་གྱིས། ཨ་ནི་ཀོ་མེན་ནང་ལ་འབྲི་རོགས་བྱེད་ར། མཆན་གནང་རོགས་གནང་། ངེད་ཀྱི་བརྙན་ཐུང་ག་རེ་སྒང་ལ་བཟོས་ན་ད་དུང་ཡག་པོ་ཡོད་ན་ལབ་ནས། ཚང་མ་ལོ་འཇགས་པོ་གནང་རོགས་གནང་།